ཤིས་བདེ་ལེགས་ཚང་མ་ལོ། Welcome back to Yang Dula's channel. ཨ་ནི་ཚང་མ་ལོ་དེ་ཁ་སང་མོ་རང་གི་སྤྲོ་སྐྱིད་བཏང་ས་དེ་ག་རང་རེད། སྐྱེས་སྐར་ཉིན་མོ་ཅི། ངས་དེ་རིང་ཁྱེད་ཚོ་ལ་ཏིས་ཀ་གན་བོལ་དེ་ཡག་པོ་ཞེ་དྲག་འདི་གི་མི་འདུག་ཡ། ང་ཤི་ཡ། དཀའ་ལས་ཞེ་འདུག་ཏི་ཞིག་ཟི་རོ་གནང་ང་། ང་གཏོང་གི་དེ་དེ་རིང་གསར་པ་བེད་སྤྱོད་བཏང་ཡོད། ད་ཅང་འདྲེ་ཞིག་དེ་ངས་བེད་སྤྱོད་བཏང་ཡོད་པ། ང་ཏིས་ཨིན་འདྲི་རོ་གོ་ཡོད། གསར་པ་རོ་ཧ་གོ་ཡ། ཨ་ཅང་འདྲེ་ཁ་ཅིག་ངས་བསྟན་འོ། ཏིས་ཀ་དང་པོ་ང་ཏི་ཞིག་བསྟན་འོ། ཕྲོན་ཊི་དང་ད་ལྟ་བེག་ལ་འགྲོ་གི་འདུག་ཅིག་བསྟན་འོ། བཀྲ་ཤིས་བདེ་ལེགས། ཤིང་མི་ཨ་ཅེ་ཁྱོད། ངས་ཏིས་ལབ་གོ། ང་དང་པོ་ལོག་ཟེར་ཡིན་ལ་ནི་མ་ཡ་མོ་རང་མོ་རང་ངས་རྒན་པོ་འདི་སྟོན་ལ་བུ་ཅི་ཤེས་ཤེས་མོ་ཐེ་ཏེ་བར་ཆི། དོག་པ་སྟོན་གྱི་ཡིན། ཨ་ད་ར་ཞོགས་ཇ་རོ་ཟ་དགོས་བསམ་སོང་། ཚང་མ་ལོ་ང་བདེ་ལེགས། ང་ཚོ་ག་རེ་བེད་སྤྱོད་བཏང་བྱེད་འདོད་རེད། ངས་རྒན་པོ་མོ་རང་མོ་རང་བེད་སྤྱོད་བྱེད་ཤག་ངས་ཅི་བྱས་ང་ལ་མོ་ཤིང་གོ་མར་ངས་ཏིས་ཧ་གོ་ཡ་ཅི་འདུག་ཡ་ང་ཏིས་ད་ཤིང་གོ་ད་ཡང་། སུ་ཡ་ཤིང་བསྟན་མེད། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ད་རིང་ཉི་མ་ཐ་མ་དེ་ཆགས་ཀྱི་འདུག་ར། ཁ་ཞིག་དོ་གོ་མ་ལྟོས་ཤིག་མ་རེད་ཁོ་དཀྲུག་དཀྲུག་འགྲོ་གི་འདུག་ར་ཁོ་ར། ཉི་མ་ཐ་མ་དེ་རེད་ར། ཨ་ནི་ད་ཁ་ཞིག་ད་དྲ་མི་དཀྲུག་དཀྲུག་མ་བཏང་ད། ཏིས་ཀ་ཉ། ཉི་མ་ཐ་མ་ཆགས་ཀྱི་འདུག་ཨ་ནི་ད་རིང་དགོང་དག་ཡ་ཟློས་གར་ལ་ལོག་འགྲོ་ཡ་ཡིན། སྤྱི་བཏང་གི་ད་རིང་གཟའ་སྤེན་པ་བྱས། ཨ་ནི་ལྡི་ལི་ལ་ཡ་ལོག་ཌའུན་རེད། ད་ལོག་ཌའུན་ཚར་དང་པོ་འགྲོ་རེད། ད་འོ་ནི་ད་ཅི་སྒོ་ཕྱེ་མི་འདུག་ར། ཨེམ་ཆི་ད་ཁ་འོ་ནི་ནང་ལོགས་ར་ཁ་ལག་བཟོས་བྱས་ཨ་ནི་ཟ་དེ་རེད་ཤག་ཁ་སང་ཨ་ནི་སྤྲོ་སྐྱིད་བཏང་ས་གི་ནང་ད་ག་རང་རེད། ད་ཨ་ནི་དེ་བེག་ཀེམ་ར་བྱེད་ཤེས་མི་འདུག Hi guys. དེ་དེ་མ་ཡིན་རྒན་པོ། ད་རྒྱབ་ལོགས་ཀེམ་ར་བེག་ག་འདྲ་ཆུ་རེད། ཡ། དེ། ཡག་པོ་ཤིང་མེད་བེད་སྤྱོད་བྱེད་སྟངས་ར། ཡིན་ནི་ལས་བེད་སྤྱོད་བྱེད་བཞག་ཡོད། འོ་དེ། གོ་ཆོད་ཡོད་བཏང་གི་འདུག་དེ་འོ་དེ་གོ་ཚང་། དེ་ད་མོ་ཁ་ལག་ཟས་དེ། ཧེ་ལོ། ག་རེ་བཟོས་གནང་གི་ཡོད། ང་ཚོ་ངོ་མ་དྲན་པ་ཚིག་ཁ་ཅིག་རེད། ཀེམ་ར་ཟུར་ཟུར་མཐོང་། ནང་ལོགས་མཐོང་། ཨེ་འདི་འདྲ་རེད། ད་ནི་ཡང་པོ་ཚང་ག་རེ་ཟེར་རེད། འོག་མེ། མེ་གི། འོག་མེ། ཞོགས་ཇ་ལ་ནི་ད་ཆུ་ཚོད་12་ཡས་ར། ཨ་ནི་འོ་འདི་ཡི་ད་ང་ཚོ་མེ་གི་ཐུག་པ་བྱས། ཨ་ནི་ཅི་ཀིན་ནང་བག་ལེབ་དང་པོ་ཞིག་ལྷག་ཡོད་ར། ད་ལྟའི་ཐུག་པ་བཟོས་བསྡད་ཤག་ཨ་ཅག་དྲན་པ་ཚིག་དེ་ངོ་མ་ང་ཚོ་མ་ས་ལ་འདི་སྣུམ་མེད་ཞིག་ནས་འདི་ཅིག་ཡོད། ལབ་ཀྲབ་ལ་ཁ་ཅིག་ལབ། སྣུམ་འདི་བླུག་ལ་ཨ་ནི་མ་ས་ལ་ལག་པ་ལ་དཀྲུག་དཀྲུག་ཡག་པོ་ཞིག་བཏང་ཨེ་བྱེད་འདི་ཡ། ཨ་ནི་ཁྱོད་ཨ་ཅག་ཁྱོད་མ་དུ་ད་འདི་ཟ་གི་ཡོད་ཇལ་ཅིག་ར། རེད་ཀྱེ་ཤི་ང་ཆུང་ཆུང་ལ་ཡ། འདྲ་མ་འདྲ་བྱེད་ཡ་ར། ཧ་གོ་ཡོད་ན། སའུ་ཐི་སྤུ་གུ་འགྲོ་ཡོད་ན་ག་ལ་ཡིན་ར། འོ་དེ་ལ་ཧ་ལ་ཡིན་རེད། མ་དུ་ལ་ཇལ་ཡོད་ར། སའུ་ཐི་སྤུ་གུ་མ་རེད། མ་དུ་ལ་གཅིག་ལ་ཡིན་ད། སའུ་ཐི་གཅིག་ལ་ཡིན་ད་ཡ། ཧ་མ་སི་ད་འདི་རྒྱ་གར་མ་ཟེར་དོ་འོ་དེ་ཡོད་ཟེར་སུ་པ་རི་འགྲོ། ཨ་ཡ། ཇི་གོ་ཚོ་ཡོད་དོ་འདི་ལག་པ་ནས་འདུག་ཧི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 ། ད་རིང་འདི་ཡ་ཁྱི་མ་ཁྱི་བཞིན་བསྡད་རེད་ཤག་ཨོ་ཧོ་ཧོ་ཧོ། དང་བུ་ཅི་ཞིག་ར་ཤི་མེད་ནས་ཕྱི་དེ་ཡོ། ད་རིང་ལའོ་འདི་ཡ་ཁྱི་མ་ཁྱི་བཞིན་བསྡད་རེད་ཤག་དགོངས་འགལ་མེད་པ་ཞུ། གལ་སྲིད་ཁྱེད་རང་ཚོ་གིས་ར་ཡག་པོ་མ་མཐོང་བ་ཡིན་ན་འདི་ཚར་དང་པོ་བུ་ཅི་ཞུ་འོ་ར་ཡག་པོ་ཤིང་མི་འདུག་ཡ། ཨ་ནི་ག་ལེ་ག་ལེ་ད་ཤིང་འགྲོ་གི་ར་ར། འདི་ཁ་ལོ་རོ་དངོས་སུ་ད་པྲེག་ཊི་ཀལ་བྱེད་བྱེད་ཉིད་ཀྱི་ར། ཧོ་དེ་འདྲ་རེད། ནི་ད་མགྱོགས་པོ་རྡ་རམ་ས་ལ་ལ་བྱེད་ཡོང་ཚང་མ་ལོ། ད་རིང་ཉི་མ་ཐ་མ་དེ་རེད། ང་ཅི་གོང་ཚེ། ཨ་ནི་རྗེས་མ་ཡ་ཨ་ནི་ས་ཆ་གསར་པ་ལ་མགྱོགས་པོ་སླེབས་ཀྱི་རེད། གུང་སེང་སླེབས་འགྲོ་འདུག་ཚང་མ་ལོ་ཡོད་ག་དེ་ཤ་ང་། དེ་འདི་རང་རེད། པི། ད་རིང་ད་ད་རང་དེ་ད་ལོག་ཁ་ལ་ལོག་ཌའུན་རེད་ཤག་ཆུ་ལོག་ཆར་པ་རྒྱག་དུས་ངས་སྟོན་དགོས་ལ། ཀེམ་ར་ཨོན་བྱེད་ས་ཡིན། འདི་ལག་པ་ནང་བླུག་རོགས་ཞུ་ད་དུས། ང་རྫ་ན་དཔེ་གསར། ཨིན་དི་ཞུ་ད་དུས་མ་སི་ད་མ་ལུག་བཏང་། འོ་འདི་གཞན་པ་རྫ་ན་ཨོ་མའི་གོཌ། དེ་གནམ་གཤིས་སྟོན་དགོས་ལ། བེག་ཀེམ་ར་ག་འདི་བྱས་ཡིན་ལ་ས་མུར་བྱུང་། ཝ། ལོག་ཌའུན་ར་ཨ་ནི། མི་ཡང་མ་འགྲོ་དུ་ཞེ་ར་ཁྲོམ་ས་ཚང་མ་སྒོ་རྒྱབ། པན་ཇབ་པ་སི་པ་ག་ད་སྒོ་རྒྱབ། འོ་དེ། དེ། ཨང་སི་སི། འོ་དེ་འདི་རེད་ཤག་གནམ་གཤིས་གནམ་གཤིས་ཡ་རྒྱུ་ཡ། ད་མ་རེད་སྟོན་རེད་ཨོ་ཡ། གནམ་གཤིས་འདི་རེད་ཤག་ཨོ་དེ་འདི་རེད། ད་ཁ་ལག་གྲ་སྒྲིག་རེད། མ་ཕྱིན་ན་ཡ་འདི་ནེམ་དགོས་འདུག་སྟེ། མར་འགྲོ་ཡིན་ན་ཡ་འོག་བ་ཊན་ནེམ་དགོས་འདུག་ད་སྒང་འགྲོ་ཡིན་ན་ཨོ་པོ་ཛིཊ་རེད་ཤག་ཨོ་པོ་ཛིཊ། སྒང་འགྲོ་ཡིན་ན་མར་ནེམ་དགོས་རེད། མར་འགྲོ་ཡིན་ན། འོ་དེ། དེ་ཤིང་སར་ད་ཡང་། རེ་ཌི། ཉིན་གུང་ཁ་ལག་བྷ་རན་ཆི་ད་དེ་ཡོད། ཞོགས་པ་དང་དགོང་དག་མཉམ་དུ་ཁ་ས་དེ་རེད། ཅི་ཀེན་བག་ལེབ་ཨ་ནི། བག་ལེབ་འོ་མ། ཐུག་པ་འོ་མ། ཨ་ནི་ཕྱི་ལོགས་ནི་ཚང་མ་ཟ་ཁང་སྒོ་རྒྱག་ཤག་ར། ཨ་ནི་འོ་འདི་བཞིན་ད་ང་ནི་འདི་ཟ་དེ། དགོང་དག་ཁ་ལག་ཨ་ནི་བག་ལེབ་དང་ཅཊ་ནི་འདུག་ཟན་པ་པ་སང་རེད། ཨ་ཏན་ཏན་རེད། ད་རེས་ཡང་གཅིག་འདུག་ཡ། ཚོར་བ་མི་འདྲ་བ་འགྲོ་ཞིག་འདུག་དེ་ཞིག་ཡང་ཀོ་ལི་ཊི་ཡག་རུ་འགྲོ་ཡི་ཡོད་ད། ཁྱེད་ཚོ་ཡང་མུབ་དེ་ཚོ་ཡང་སི་ལོ་སྒང་ལ་ཡང་ར། སོབ་སོབ། ཨོ་ཡ། ཞལ་ལག་སྙན་མོ་གནང་དགོས་ནོར་འཁྲུལ་ལ། གནང་དགོས། ཞལ་ལག་སྙན་མོ་གནང་དགོས། ལགས་སོ། ཚང་མ་ལོ་ལོག་ཌའུན་ཡིན་བསམ་ནས་ན་ཚ་དེ་ཨིན་འདྲེ་ཡོད་དཀའ་ངལ་དེ་འདྲེ་ཁྱེར་ནས་མ་བསྡད་རོགས་ཞེས་ལྷོད་ལྷོད་བྱས་ནས་ང་ཚོ་འགྲོ་ཞུ་རོགས་གནང་། སྐྱིད་པོ་བྱས་ཐུགས་ལྷོད་ལྷོད་བྱས་ནས་གནམ་གཤིས་གྲང་མོ་ལ་ཡ་ཐུག་པ་ཚ་བོ་ཚ་བོ་བྱས་བྱས། ཨེ་རམ། ཞུ་ད་བུ་མོ་ལ། ཁྱེད་རང་སེམས་ཁྲལ་མ་བྱེད་ད། ང་རེད། རྦད་དེ་ཨུལ་ཊ་སུ། ད་འདི་ནི་ཡང་དགོན་གཅིག་ལས་རེད། ཡེས། དེ་ནི་མ་འདུག་བཞིན། ད་འོ་ད་ང་ད་རྦད་གོ་རེ་ཁྱོད་འདི་བཟོས་རེད་ངས་ཧ་གོ་ས་སི་ད་ལོ་ཆེན་པོ་འགྲོ། ཨ་མ་ཨེ་འདྲ་མ་རེད། ངས་སྐྲ་གཉིས་ཨེ་འདྲ་བཞིན་ལས་ད་ནས་ཡོ་ཨོ་ལ་ཤི་ཡོང་མ་སོང་ལ་ས་ནི། ནོར་ལ་གཅིག་གསུངས་ད་ཡང་། ཀྲ་ཀྲ་ལ་ནི་སྐད་རྒྱག་དུས་ད་དེ། ཞེ་ན་ཚ་ལ་སེན་མོ་ཟུག་དེ་ལ་བཙག་ཐོན། སེན་མོ་ཁོར་མེད། གུ་རི་ཡིན་གུ་རི། ལ་རྒྱུ་དེ་ལྷན་ཡིན་འདུག་ར་ཡང་ལ་ས་མོ་ར་ཤི་གོ་ཐུག་ས་དེ། ཤི་མེད་ང་ཤི་མེད། ཨ་འདའ་ག་འདྲས་ཡང་འབྲེལ་བ་རུམ་གཅིག་ཕྱི་ལ་ཡ་ང་དགོང་དག་དཀའ་ལས་འདུག་ལས་ཡོང་ཕྱིན། ཡོད་ངར་དེ་ཤ་ཤ་མོ་ར་མོ་ར་དེ། ད་གཉིད་ལྷེ་རུ་ཤ་གཙང་མ་གཙང་རྐྱང་ཡིན་ཕྱིན་ནས། རེད་དེ། དང་པོ་བཤད་ན་འདི་ལ་ཡོད་ཀེམ་ར་དེ་ཕིལ་ཊར་ཡོད་ང་ཚོ་བིའུ་ཊི་ག་གི་འདུག་འདི་DJI OM5་ག་ཇི་ཨེབ་འདི་ཆུ་དོ་ཌའུན་ལོཌ་ཆུ་དོ། འོ་འདི་ཁ་ལ་DJI Omni། ཁ་ལ། DJI་ལ་ནི་འགྲོ་ཅིག་བྲིས་ཤོག་འདི་ཅུག་ང་མཐོང་སོང་། ང་ཨེ་འགྲོ་ཞིག་ཏུ་ར་འོ་འདི་ནི་ད་ང་ཚོ་ཨེབ་འདི་བེད་སྤྱོད་ཆུ་དོ། འོ་འདི་སྐའོ་རོ་ཇུ་མ་རོ་མཐོང་གི་འདུག་ར། ད་ཧ་མ་སོང་ང་ནི་ཞེ་དྲག་ཧ་གོ་མ་མཐོང་ན་ཡོད་ཆུང་ན་ཨེབ་ག་རེ་ཡིན། དགོང་དག་ལོ། གྲོགས་ཚོ་རོ་ཡོད་ཀྱི་རེད་ད། ཨེ་ནས་ད་དངོས་གནས་དྲང་པོ་དྲང་གནས་ཤིག་ཡིན། འདི་ག་ལེ། ག་རེ་ག་རེ་ཡིན་མིན་ཀོ་ཡི་གསུངས་མི་འདུག Wow. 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 Wonderful. Wow. ཅིག་ཅིག་ཉང་ག་ཆ་ཆ་ཆ་ཉང་ཉང་ཁ་ཅིག་ད། ཡོད་ནས་དེ། ཚོང་མ་ཤེས་ད། ཁ་ཅིག་ད། ད་འཇོག་སང་ཇི་ད་ནོར་འཁྲུལ་ད་ཡོད་དོ། ཨ་ར། ཁ་རེ་བས་ཡོང་མི་འདུག་ངོས་ཕིལ་ཊར་འཇོག་སོང་འདི་སུས་འདུག་ཁྱེད་རང་གི་མོ་ཡོད་འཇོག་སོང་འདི་ང་འཇོག་སོང་མི་འདུག་ད། ཨམ་ཅོག་ལ་ཁྱེར་ད། ད་ད་ད་ད། གོ་ནི། གོ་ནི། གོ་ནི་ད། འདི་ད་འདི་ད་འདི། ཧ་འོམ་འདི་ཧ་གོ་ནི། གོ་གོ་ནི་ད། ད་ཅང་འདི་ཅིག་ཟེར་རོ་ནང་། ཞེ་ད་ཕིལ་ཊར་དོ་ན་བར་ཆོག་མ་སོང་། འདི་ལས་ཁྱོད་རྒད་པོ་ཅོག་ཙམ། ཨ་ར། ཡང་ཅིག་ཡིན་དང་ཞིག་རེད། ཨ་ཅེ་ཁྱོད་རྒད་པོ་རྒད་རྒད་རོ་མཐོང་གོ་དང་། དེ། ཁྱོད་ཀྱི་རྒད་པོ། ཁྱོད་རྒད་པོ་དེ་ལ་ང་ད་ཨོ་སི། རྒྱ་གར་དེ་ཨོ་ཞིག་བསྟན། རྒྱ་གར་དེ་ལ་ཡོད་ཉེ་ཡ། མགོ་ནས་ཨོ་ཞིག་བསྟན། དེ་ཚོ་ཡོ་བརྙན་ཐུང་ནང་ལ་སླེབས་ཡོད་མ་རེད། ཡིན་ནའི་མོ་ཡོང་ང་ལ་ད་རྒྱ་དང་ཁྱོད་ཚོ་ལ་ཆོབ་དང་མཉམ་དུ་སྟོན་བཞག་ཡོད། བསྟན་དང་ཁྱེད་ལ་བསྟན་དང་། རྒྱ་གར་དེ་བོད་སྐད་ག་འདྲ་ཡག་པོ་འདུག་ད། སྐད་ཆ་བསམ། आप एक छूट में करेगा ना? एक चार्ज। इसमें एक छूट में तो इधर होगा, इधर थोड़ा मतलब इससे थोड़ा ज्यादा टाइम लगेगा। थोड़ा तो स्लो करना। हाँ, स्लो ही करेंगे। མུག་མ་ཅིག་ཁ་མི་ཏིས་གོམ་ཁབ་ཀྱི་འདུག་སམ། हाँ, ཁབ་རྒྱག་གི་འདུག་བསམ་ལ། ཁབ་རྒྱག་གི་འདུག་བསམ་ར། ཀོ་བིད་ཁབ། རྣམ་ཐར། ཏིས་གོམ་ཏིས་གོམ་ཏིས་གོམ། हो गया, are पार हो गया। ལག་པ་མ་ཅི་དང་ཕྲུ་གུ་རེད། हो गया। དེ། ལམ་སང་ལམ་སང་། ཏིས་ནའི་ལམ་མཁྲེགས་པོ་ར་ཤ། हाँ, बाकी जगह जरा यहाँ थोड़ा सॉफ्ट हाँ, थोड़ा यहाँ पर करा है ना। काटना पड़ेगा अभी उधर। काट के। ཏིས་ང་ཆུང་ད་ར་འགྲིག་དོ། ཏིས་སྟོན་ད། ཝའོ། थोड़ा। རིང་པོ་བྱས། གོང་ཁེ་བོ་ལ་དེ་ལ་ཁ་ལག་ཞོགས་ཇ་ཡག་པོ་རག་ས་དེ་ཚང་མ་སྒོ་རྒྱག་སྟོང་སི་སི་རེད་ཤག་ཨན་ཊི་གི་བུམ་པ་དེ། ཨེམ་ཅི་སྟོང་པ་སྟོང་རྐྱང་རེད་ཤག་གེ་ཊི་སྒོ་རྒྱག་ཤག་དེ་ནི་འགྲོ་དགོས་བསམ་ས་ཡ་ད་ག་སྤག་དེ་འབའ་འགྲོ་དགོས་བསམ་ས། སུས་གཅིག་མི་ཤི་མི་འདུག་ར། རྒྱབ་ལོགས་མཐོང་གི་འདུག་ཨ་ཁྱོད་ཚོ། ཚང་མ་སྟོང་པ་སྟོང་རྐྱང་རེད་ཤག་གེ་ཊི་སྒོ་རྒྱག་ཤག་གེ་ཊི་སྒོ་རྒྱག་ཤག་ཉོ་ལ། ད་མ་རྒྱུག་ལ་ཡིན་ཟེར་ད་ང་རང་གཉིས་ལ་ད་མ། ནང་ལ་འགྲོ་བྱེད་ད་གདུགས་ཚོད་རྒྱག་ལ་ཡིན་གྱི་ད། ཁ་ལྕགས་འགྲོ་སོང་། ཨ་ནེ་དེ་ནི་སྒོ་ཕྱེ་ཤག་ད་ཁ་ཅིག་གེ། ཨ་ཀེ། མ་འགྲོ་ར། མ་འགྲོ་མ་འགྲོ་ག་ད་མ་འགྲོ་ང་ནི་ཡང་ཤ་ཤི་ཐུག་ཁ་ཅིག་ན་ན། ཕར་འགྲོ་ཡིན་ཕྱིར་ར་དུས་ཚོད་ད་ག་རང་བཟོས་རེད་ཤག་རང་ལ་སྐྱེན་བསམ་ལ་ཇོ་ཇོ་གདུགས་ཚོད་རྒྱག་ན་ཡང་ཁ་ལག་དེ་བཟོས་མ་ར་ཨ་ཅག་ལ་ལས་བྱེད་ན་དཀའ་ལས་ཁག་པོ་འདུག་ཚང་མ་སྒོ་རྒྱག་ཤག་ད་རིང་ལོག་ཌའུན། ད་ལྟ་བར་དུ་ཁ་སང་ནས་ཀར་ཕིའུ་འགྲོ་བསྡད་འདུག་ར། ད་ལྟ་རེས་གཟའ་སྤེན་པ་དང་ཉི་མ་ནས་འགོ་ཚུགས་ཤག་གུང་སེང་ས། ལོག་ཌའུན་དེ་འགོ་ཚུགས་ཤག་ཨེམ་ཊི་ནང་ལོགས་ད་ཁྲོམ་ས་ཆ་ཅན་འགྲོ་ཚང་མ་སྒོ་རྒྱག་ཤག་ར། པན་ཇབ་པ་སི་ད་ང་འགྲོ་ཡ་རག་གི་མ་རེད། དང་པོ་རང་ཅ་ལག་ཉོ་ཆ་རྒྱག་ཚང་མ་རྒྱག་ཚར་ཡིན་པ། ད་ངེད་ཀྱི་རང་ཧེ་སྐྱོང་ཁྱོད་ཚོ་ལམ་ཁ་ལ་ག་འདྲས་འགྲོ་ཞིག་འདུག་གནས་སྟངས། ཨོ། སོ་སོ་སོ་ཡང་སངས་རྒྱས་ཤིང་གི་འགྲོ་ཆ་ཡ་བརྗོད་ད་ནི། ཨོ་ད་འདི་འདྲ་རེད་ཤག་ཨེམ་ཊི་གི་གནས་སྟངས་འདི་ཉོ་བ་ལ། སྟོང་སི་སི་རེད་ཤག་གང་ལ་གནམ་གཤིས་ཡག་པོ་མི་འདུག་ལྡི་ལི་ལོག་ཌའུན། གནམ་གཤིས་བསིལ་པོ་འདུག་ཡ། སུས་ཆེ་ག་མི་ཤེས་མི་འདུག་ལ་དུས་ཁ་ལ་སི་དེ་ཤག་ཧེ་ལོ། ང་ལས་དང་ཅར་ནི་གོ་ལ་ཡིན། དེ་པ་ཡང་། ཕྱི་ལོགས་ཁ་ལག་ཟ་ཡ་མ་ད་ད་ལྟ་ན་ཚ་མང་པོ་ཁྱབ་འདུག་ད། ང་ཤ་ཡིན་དེ་ད་ཡ་ཟ་ཐུབ་ས་མ་རེད་དེ། ཊེ་རེ་ཝལ་བྱེད་དུས་ལ་དཀའ་ལས་ཁག་པོ་འདུག་ཤ་ལ་ཞག་རྩི་མང་པོ་ཟ་གི་མ་རེད་མོ། ཟ་གི་དང་གྲོད་ཁོག་རང་བཞིན་གྱིས་འདི་བྱེད་འདུག་ག་ལ། རྒྱག་ར་ནི་བདེ་བོ་མེད་ཡོད་འགྲོ་བཞིན་དང་། ཐུགས་རྗེ་གནང་། ད་སོ་དེ། ད་ད། སོ་སོ་སྤུན་ཀྱག་ནང་དངོས་གནས་གྲྭ་ས་མི་འདུག་ཨ། དགོང་དག་ཁ་ལག་གྲ་སྒྲིག་བྱེད། ཨ་ནི་དེ་སི་པེ་དེ་མ་ཐོན་གི་རེད་ལ་ནི་བྱུག་ཤོག་དེ་བཀག་ར། ཨ་ནི་དེ་གཅིག་ནི་ཁ་ཆུ་རྒྱག་རེད་ཤག་བག་ལེབ་བཞི། ཨ་ནི་ཅར་ནི་བཟོས་སོ། ཨ་ནི་ཨ་ཅག་ད་དེ་ར་ཁ་རྒྱག་ད་སྟབས་ལ་ནི། ཨོ་རེད། ཨ་ནི་བརྙན་ཐུང་དེ་ད་རང་མཚམས་བཞག་ཡིན་ར། གཞན་པ་ཡང་ང་ཁྱོད་ཚོ་ཧ་གོ་གི་ཡོད་ཀྱི་རེད། དེ་འདྲ་ཊེ་རེ་ཝལ་བྱེད་དུས་ང་ཡོད་དཀའ་ལས་ཁག་པོ་དེ་དེ་འདྲ་བཟོས་ར་ཡིན་མ་རེད། ཡ་ལས་ན་རྡ་རམ་ས་ལ་རང་ཅག་རེད། རྣམ་པ་ཚོ་ཚང་མ་ལོ་སྤྲོ་བོ་བྱས་ནས་བཞུགས་རོགས་གནང་། ཨ་ནི་དེ་འདྲའི་དངངས་འཚབ་དེ་འདྲ་བྱེད་དགོས་མ་རེད་ར། སྤྱིར་བཏང་གི་སོ་སོ་སེམས་པ་སྐྱིད་པོ་བྱས་སོ་སོ་ལྕགས་པོ་བྱས་རེད་ཤག་ན་ཚ་ལ་ཡ་དེ་ད་ཅིག་སླེབས་བསྡད་འདུག་ཨ། བསམ་བློ་བཏང་ན་སྒུག་བསྡད་ན་དེ་ག་ལ་འོ་ར་གསར་པ་སླེབས་བསྡད་འདུག་ཨ་ནི་འོ་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་བོ་བྱུང་བ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། མོ་བི་ཟི་རེད། ད་སྐར་མ་50་མ་ཞིག་མི་འདུག་ཨ་ནི་གུང་སེང་ཡོད་མགྱོགས་པོ་རྫོགས་སོང་ར། ཉི་མ་20་ལྷག་ཙམ་ཞིག་རེད། ཡོད་སྐྱིད་པོ་བྱུང་སོང་། ཨ་ནི་ད་མཇུག་མ་མགྱོགས་པོ་ཐུག་ཡོང་ནོར་འདྲེ་ལགས། གཅིག་གསུང་ཡ་ཡོད་པས། ཡག་པོ་ཐུག་ཡོང་ལྕགས་པོ་བྱིན། ཨ་ནི་ཡ་ཡ། ཁྱོད་ཚོ་པ་ལ་ཀོ་རན་ཊིན་འགྲོ་བྱས་ན་སྐྱིད་པོ་བྱིན་དེ་སྐྱིད་པོ་བྱེད་སོ་སོ་སོ། ཨོ་ཁེ། སེམས་ཁྲལ་ཅིག་བྱེད་ཡ་མ་ད་ཁ་ལག་འཛུམ་མང་ཟ། ཨོ་ཁེ། ཨ་ནི་ཚང་མ་ལོ། མ་ན་ཆོག་ཁོ་ཚོ་ལ་ཐུགས་རྗེ་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་ནོར་འཁྲུལ་ག་རེ་ད་རྗེས་མ་ད་བདུན་ཕྲག་གཉིས་གཞུག་ལ་རང་ཅག་སླེབས་ཀྱི་རེད་མོ། ངའི་རྗེས་བརྙན་ཐུང་ནང་ལ་ར། བའི། མོ་ལ་ཡ་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་། མིང་ནོར་འཁྲུལ་ལགས་བྱས་བྱས་ཨ་ནི་མོ་ཡུ་ཊུབ་ནང་ལ་སྐྱོན་བཞག་ཡོད་རེད། བའི་བའི། ཨོ།